Alright. ཡང་སྒོ་ནས་ཕིས་ཊེན་ཊི། ཡང་དེ་ལ་ཁྱེར་སོང་ལ་མོ་པ་སྡུག་ཅག་ད་དེ། ཨ་ནི་ཁ་ལ་ཡི། ཁ་ཅིག་ཏུ་ལ་ཡི། ཁ་བ་འགྲོ་ན་སྒོ་དང་ཤོས་ཁོ་ན་ཡིན་ཁོ་བར་དུ། དེ་རིང་ཡར་འགྲོ་ར་སྦུག་ཐར་ལ་འགྲོ་ར་ཁོ་པར་རྔུལ་ནག་ཚེ་ད་ཡི་སྟོན་སོགས་ཀྱི། ཇ་ཀེར་པོ་ར་ཁ་བ་ཉེ་ཉེ་རེད་འདུག་ཁོ་ཚོ། ཇ་ཀེར་ཚོ་ཚེ་ཁ་ཚིག་མ་ཇ་ཀེར་ཚོ་ཚེ་འགྲོ་པེ་པ་ལེགས་འདུག་ར་ད་དེ་རིང་ད་པོ་ར་ཇོ་ར་པོ་ཁ་བ་ཉེ་ཉེ་ག་ལ་པ་ས་ག་ཉེ་ཞིག་འདུག་ཨ་མ། ཧོར་ད། ཅིའུ་ཆུང་། སུ་པར་སི་ཊར། ཅིའུ་ཆུང་། ད་ཁོ་ཚོ་གུར་སྤུན་འདི་དེ་རེད། གུར་དེ་ཀྲའི་ཅོང་ནས་ཁེན་ད། རྔ་བའི་ཕུག་ཐར་ལ་སྤུར་ད་དེ། དེ་བི་ཕི་རི་པུ་ཡ་ར་མ་ས་པི་ཤ་དེ་ལ་ང་ཚོ་མི་རེ་རེ་400་ར། མ་རེད་གུར་གཅིག་ལ་400་ར། གུར་གཅིག་ལ་400་ཤ། ཨ་ནི་ཁ་ལག་ཨ་ནི་གུར་དེ་འདྲ་རེད། ཤ། ཚི་ནོ་སིང་ལ་རེ་ལེ་དེ་རིང་། ཕུག་ཐར་མི་རོ་འགྲོ་སི་དེ་རིང་། སུ་ཚ་བོ་ལས་སོ། སུ་ཁྲུན་འདྲ་ཤ། ཀོན་ཕི་ཌེན་ཊི་ག་ལ། ཕར་འགྲོ་འདུག་གོ་དེ་ཞེ་ཞེ་འགྲོ་སི། དང་པོ་དེ་ཡིན་རོགས་ཨ་མ། མགོ་འཁོར་གི་འདུག་ག་ར། ང་ཡི་ཞེས་ག་ལོ་ང་ཚོ་ལྟ་ཡི་དེ་ང་ཡོད་ཞེས་ག་ལོ། ངས་ཁོ་ཚོ་ཤོག་ཚོ་ཤོག་ལོས་དེ་ཡོད། མ་འགྲོ་ན་ཏག་ཏག་ར། ང་ཡ་འགྲོ་ཡིན་ཁྲོས། Okay, good morning, Samalo. Good morning from Purne. ང་ཚོ་གུར་དེ་ལ་སྤུ་ཡིན་པ། ཡ་ང་ཚོ་གུར་དེ་ལ་སྤུ་རེད། ང་ཚོ་ཕ་ཆོས་ལེར་ད་ཕ་བ་ཡིན་དེ་ཕ་ཆོས་རྒྱབ་ལོགས་ལེར་ད་པུར་ནེ་ལ་ན་རྩ་ལ་འགྲོ་རེད་ད། ཕུག་ཐར་ཨེ་རི་ཡ་རུ་རེད། ཕུག་ཐར་ག་ཅེ་ཨེ་རི་ཡ་རུ་པུར་ནེ་ལ་ནི་ད་ཧོམ་སི་ཊེ་གཅིག་མ་བྱེད་མ་ད། ཧོམ་སི་ཊེ་མིན་སི་དེ་ཨེ་རི་ཡ་ལ་གཅིག་མ་བྱེད་མ་རེད། མང་པོ་ཡོད་མ་ས་ཆ་ཡོད། དེ་ས། པུར་ནེ་ལ་དེ་འོ་རེ་ཆུང་སུ་ཅེ་ལ་ཕུག་ཐར་དགོན་པ་སླེབས་པ་ཡིན་ན། ཨ་རེ་ཡང་ཕུག་ཐར་དགོན་པ་ཁོ་ར་ལ་ཡང་ཧོམ་སི་ཊེ་སྡོད་འདུག་ད། ད་འོ་དེ་ལ་དེ་ར་དེ་ར། མ་དེ་ན་ཚུར་ལོག་ལི་ར། ཚུར་ལོག་འདུག་ཁོ་ར་ཤི་མ་ཤི་མྱངས་སོང་ཟོ་ཨ་མ་མ་ཡ་ཀ་ལེ་ཁ་སི། ང་སྟབས་སྟབས་དེ་ལ་མ་ལེ་ཡང་སྦག་སྦག་ལ་ཙལ་ལེ་ཨ་ནི། སྦག་སྦག་བཏང་དེ་ལ་སྒྲོལ་མ། སྒྲོལ་མ་ཧོམ་སི་ཊེ་ལ་འདུག་འོ་དེ་ལ་དེ་དེ། ཨ་ནི་གུར་ལ་སྒོར་མོ་ང་ཚོ་གུར་སོ་སོ་གུར་ཁྱེར་ར་གུར་ལ་སྒོར་མོ་400་ལེ་400། ཁ་ལག་པི་ཤ་སྤྲད་པ་རེད། གཞན་པ་དེ་ཁོང་ཚོ་གུར་རེ་འདྲེ་འགྲོ་འདུག་གུར་ཆུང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 ་འགྲོ་གུར་ཆེན་པོ་བི་འདོད་འདུག་སྒོར་མོ་1000་1000་ཞིག་འདུག་པར་པར་སན་སྒོར་མོ་1000། སྤྱང་པོ་འགྲོ། ཁ་ལག་མཉམ་དུ་ར། མི་གཅིག་ལ་1000་ར། མི་ལྔ་ཡིན་ན་སྒོར་མོ་5000། ང་ཚོ་གུར་ཁྱེར་སྟབས་ཡང་ད་གུར་ཁ་ཚང་ནས་ཁྱེར་ནས་འགྲོ་དེར་ད་དང་པོ་གཅིག་པུ་སྤུར་ད། དང་པོ་གཅིག་པུ་སྤུར། དང་པོ་ཁ་ལག་ཟ་ཚང་མ་ཕྱིར་བེག་ཕ་སི། པུར་ནེ་ལ་འདི་དང་། ཡ་ང་ཚོ་དེ་ལ་དེར། ང་ཚོ་དེ་ལ་དེར། དེ་ཤིང་ཀུ་ལ་པཱ་སི། ང་ཚོ་པུར་ནེ་ལ་སླེབས་དོ། ཤིང་ཀུ་ལ་པཱ་སི་ད་རི་མཐོ་པོ་ཅིག་དེ་འཛེགས། ཨ་ནི་དུས་འགྲོ། དེ་བས་འགྲོ་ཚ། དེ་ག་དར་ཆ་ལ་འགྲོ། དེ་ནས་སུ་མ་ན་ལི། Welcome to Dolma New Camp Site at Purne. དེར་དེ། ང་ཚོ་སྦག་སྦག་དེ་ལ་བཞག་ཡོད་རེད་དུང་དོ། དེ་བན་ཌེཇ་བན་ཌེཇ་ཁ་ཆེ་རེད། དེ་ལ་བའི་ཀར་སི་མང་པོ་སླེབས་ད། གནས་སྟངས་ཅོ་རེད། སྙིང་རྗེ་སབ་སི་ཀ་རའིབ་ཉུང་ཉུང་རེད། ང་ཚོ་སབ་སི་ཀ་རའིབ་ཉུང་ཉུང་རེད། ང་ཚོ་སབ་སི་ཀ་རའིབ་ཉུང་ཉུང་བྱས། གཅིག་ལ་བོད་པ་ཊི་བེ་ཊན་ཡུ་ཊི་བེ་ཊན་ཡུ་ཊུབ་པར་བྱས། འདི་ག་དེ་འདྲའི་སི་ཊི་ཀར་དེ་འདྲ་བཟོས་མ་ར། ད་ཡིན་ན། དེ་སི་ཊི་ཀར་རེད། ད་སི་ཊི་ཀར་སབ། ད་གོ་ག་རེད། ཚ་བ་མ་ཁྱེར་ཚ་བ་མ་ཁྱེར་འགྲོ། ཚ་བ་མ་ཁྱེར་འགྲོ། ཚ་བ་རྒན་མ་དེ་ན་ཞེ་དྲག་འོ་འདི་བྱས་བྱས། ཐོག་མ་རེད་སུབ་ཙི་དོ། དེ་ལས་དེ་ཨ་བུ་གོ་མོ་ལགས། བན་ཌེཇ། ཨ་ལ། དེ་ལས་སིང་ས་ཁར་གོ་ད། ད་འདིར་ད་གོ་མོ་ལགས་ཁྱོད་རང་ཚོ་བན་ཌེཇ་འདིར་ད། སུམ་ཤི་ད། དེ་ཅི་གྱོད། ཨ་བུ་ཀ་མ་བི་ལོག་གནས་སྟངས་སྐྱོ་བོ། ཧང་སང་རང་རེད་ད། སི་པོན་སར་ཚིག་ཡོད་ང་ཚོ་བན་ཌེཇ་བཟོས་ལ། སི་པོན་སར་ཡོད་ན་བྱེད་རོགས་བྱེད། མ་ཐེ་ལ་ཀི་མ་ཐེ་ཨེ་ཐེ་ཨེམ་ཐེ་ཨེམ་ཐེ། ཡེ། སིང་ལ་སོ་ཨ་བུ་ཀ་མ་བི་ལོག་ཨིན་པུར་ནེ། ཕུག་ཏལ་དགོན་པ། ད་དེ་སི་ཀར་མང་པོ་ཞིག་འདུག་ད་ཉ་ཞིག་མ་ཁྱོད་ཚོ་སླེབས་པ་ན་ཉ་ཞིག་བེན་ཌེ་ཇི་དེ་ཡི་གེ་ད་སུབ་ཚ་ཞིག་དེ་བེན་ཌེ་ཇི་དེ་ལྷག་ཡོད་ཅིག་ད་འོ་དེར་ད་འོ་ཟ། ཊེག་བྱེད་རོགས་བྱེད་སྤར་གྱི། ཊེག་བྱེད་རོགས་བྱེད། སབ་སི་ཀ་རའིབ་མང་ཙམ་བྱེད་རོགས་བྱེད་སྐུ་མཁྱེན། མང་ཙམ་བྱེད་རོགས་བྱེད། སྦྱིན་བདག་ཐོན་རོགས་བྱེད། སྦྱིན་བདག་ཐོན་རོགས་བྱེད། ང་ཚོ་འདི་ཊེ་རེ་ཝེ་ལིང་འགྲོ་གི་མང་པོ་ཞིག་འགྲོ་འོ་རེད་དེ་འདྲ་སྦྱིན་བདག་བྱེད་རོགས་བྱེད། ཨ་ནི་ང་ཚོ་ཁ་ལག་ཟ་ས་དེ་ལ་ཞིག་ར། བྷི་རེག་ཕ་སི་ཟ་ས། བྷི་རེག་ཕ་སི་དང་ཁོང་ཚོ་ཌི་ནར། Hello. Good morning. आप आज जा रहा है सुबह, है ना? हम अभी मोनेस्ट्री जा रहे हैं। मोनेस्ट्री, फुगताल गुम्बा जा रहे हैं। ये हमारा तिब्बतन का मैप है। Illustrated map of Tibet. Actual map of Tibet. ཧ་ར་འུ་དེ་འུ་དེ་སྐྱིད་པོ་ཅིག་བསྡད་ཤག་ལ་ཡིན། མི་ཚང་མ་བི་ལོག་སི་ཊི་ཀར་རྫིག་པོ་རྫིག་པོ་དེ་གོ། ངའི་བེན་ཌེཇ་གི་ཨའི་ཌི་ཡ་དེ་གོ་བེན་ཌེཇ་ཇར་སི་ཨ་བུ་ག་མོ་བི་ལོག་ཨའོ་དེ་ད་དེ་ང་ཚོ་བྷི་རེག་ཕ་སི་པུ་རི་ཨེན་ཨ་ལུ། ཨོ་ཁེ་ད་ང་ཚོ་དེ་པེ་ཀིང་ཚང་མ་ཚར་ཚར་སོང་དེ། बैग पैकिंग पूरा हो गया है। देखो। अदे माउंट बल्ले वाले ने यहाँ से तो यहाँ पे एक घर, दो, तीन, चार, पाँच, छः, अब तो रूम बन रहा है वहाँ, यहाँ पे सब। डोलमास होमस्टे। Welcome to Dolma new campsite at Purne. ཁ་ལག་དེ་ཚོ་ཡག་པོ་འདུག་ད། ལུང་པ་ལེ་ལོ་ཏྲེ་རུ་ཕྱིན། ལུང་པ་ཡོད་འདུག་ཅེས། ཧ་དེ་དེ་ཞིག་ནས་རུ་སླེབས་སོང་ཐེ་ལ་རུ། དེ་ངལ་དུ་དོ་རུབ་དོ་རུབ་རེད་ཤག་གང་ནས་མར་བབས་པའི་ཞེ་ན་ཚོགས་འདུག་བི་རེ་རུ་ད་བྱ་ར་མ་དང་པོ་ལག་པ་ཧེན་ཌལ་དེ་སིམ་དོན་མ་ད་ཡག་པོ་བྱས་ནས། ཨོ་ཁེ་ད་ང་ཚོ་དེ་ལུང་པ་གཅིག་ལ་སླེབས་སོང་། པུར་ནེ་ནས་འགྲོ་ནས་ར་སྒང་གཉིས་ཐུག་འགྲོ་ར་ད་དེ་སྒང་གསུམ་པ་རེད། ད་དེ་སྒང་དེ་མིང་ལ་ག་ཡིན་ན་ཧ་མ་སོང་ཅེག་བྱུག་ར། ये अभी पुरने से तीसरा गांव है, अभी पुरने से आया है ना, अभी तीसरा गांव है। Okay, this is Pharchila. This is Pharchila. Pharchila गांव। या, ये फर्चिला गांव है। गांव ཤ་ཚ་མོ་འདུག Beautiful. एक गुम्बो रांचू बोल के एक पहाड़ है। करग्याक। So, अब हम लोग पहुंचने वाला है करग्याक विलेज। तो करग्याक विलेज ले तो दुरांग जो। So, we are not sure if this is the Gombo Rangchung mountain. I'm not sure, but we'll figure it out. हम देखते हैं ये है कि नहीं, ये चोमो रंगचुंग, गोम्बो रंगचुंग। ओ, जुले, जुले, tashi delek, tashi delek। रास्ता बहुत खराब है, ལམ་ཁ་དཔེ་སྡུག་ཅག་འདུག अभी रास्ता ऑन प्रोसेस अभी बना रहा है ना। गाड़ी में तो आराम से है, बाइक में भी आराम से है वैसे। आपको स्पीड चाहिए तो बाइक चाहिए, आपको कंफर्ट और आराम से जाना होगा तो गाड़ी। तो यहाँ पे चेक पोस्ट है एक करग्याक विलेज में, करग्याक विलेज में हम ये चेक पोस्ट। ད་དེ་ལས་དེ་करग्याक विलेज ལ་ཡོད་དེ་ལ་ཅེག་པོ་སི་ཡོད་རེད། So I guess this is the རི་དེ་ག་རང་ཡིན་ས་རེད་ཅེ། ཇོ་མོ་རང་བྱུང་དེ་ག་རང་རེད་དོ། གོང་མོ་རང་བྱུང་། རེད་ཤག་འོང་། ཡེ་གོང་མོ་རང་བྱུང་། མགོན་པོ་རང་བྱུང་རི། ཝའོ། अब हम लोग पहुंचने वाला है गोम्पो रंगचुंग। आप लोग देख सकते हैं शायद, ये है गोम्पो रंगचुंग, འདི་ཞིག་གོམ་པོ་རང་བྱུང་། རི་དཔེ་ཡ་མཚན་པོ་རྩེ་ནོ་ཁོ་ར་གཅིག་པུ་ཅིག་ཡོད་རྒྱུ་ཅིག་ཡོད་ཤག་ཚང་མ། ཨུ་देखो भाई, ཨུ་देखो། ཚང་མ་ལ་ལྟ། ཚང་མ་ལ་བྱེད་རོགས་གྱིས། འདི་གོམ་པོ་རང་བྱུང་རེད། इतना बड़ा अकेला पहाड़, उसको हम गोम्पो रंगचुंग बोलता है। So beautiful and amazing. Right, དེ་ད་ང་ཚོ་བའིཀ་གང་ས་ཡོད་དེ་ཤ་རེད། པར་མང་པོ་ཞིག་ཅིག་རྒྱག་ཡིན་ད་ཅི་ནི། ཨ་བེ། གོམ་པོ་རང་བྱུང་ཚང་མ་ལོ། ཡག་པོ་ཅིག་མཇལ་རོགས་གྱིས། ད་ད་ག་འདྲའི་ཡ་མཚན་པོ་འདུག कितना सुंदर है། གཏོར་མ་འགྲོ་ཚོ། ཡ་ཆེན་པོ་འདུག་ད་ཡ་ཆེན་པོ་ཆུང་ཆུང་མ་རེད་ད། མཐོང་དང་རི། ང་ཚོ་པར་ཤིང་མ་ཞིག་རྒྱག་ཡ་ཡོད། པར་ཡག་པོ་འདུག་ཨིན་སི་ཊ་གྷ་རམ་ནང་བླུག་ཡ་ཡིན་ད། ཁྱེད་ཚོ་ follow me in Abu Kama Town. Instagram ID ཉོ་ཅིག་ང་ཚོ་འདི་བཞིན་པར་ཅིག་རྒྱག་चलो selfie. ཨོ་ཁེ། ད་དེ་ལ་བི་ཌིའོ་ཞིག་ཡོད་ར། བི་ཌིའོ་ཟེར་དེ་དཀའ་ལས་རྒྱག་རག་གོ་ཡ། ད་དེ་ལ་རྟ་མང་པོ་འདུག་ར། ཨ་ནི་སྒང་ལ་གོམ་པོ་རང་བྱུང་། གོམ་པོ་རང་བྱུང་། ད་ང་ཚོ་ད་དེ་ཁོ་ཚོ་ལ་བི་ཌིའོ་ཟེར་རེད། བི་ཌིའོ་ཡག་པོ་ཞིག་ཁོ་ཚོ་མར་རང་ཅག་འགྲོ། ཨ་ནི་ཨ་བུ་ཡེ་ཤེས་ཁོ་རང་ནི་དེ་ཕྱག་འཚལ་འདུག་གོམ་པོ་རང་བྱུང་མདུན་ལ། ད་ད་འདྲ་སྙིང་རྗེ་མོ་མཐོང་འདུག་ཁྱོད་ཚོ། ཧང་སང་ཡ་ད་ཧང་སང་ཡ། དཔེ་རྩ་ཆེན་པོ་ཞུ་འདུག་ཡ་མཚན་པོ་ཞུ་འདུག་ད་འོ་ནི་རེད། དེ་དཔེ་ཡ་མཚན་པོ་འདུག་གོམ་པོ་རང་བྱུང་ལ་ཡོད་དོ་དེ་ལ། Oh my God. ག་ཡོད་ལས། གོམ་པོ་གི་གྲུ་པ་བརྒྱ་དང་ཚ་ཡོད་རེད། གོམ་པོ་ཕྱག་དྲུག་གོ། འོ་འདི་ད་འདི་འདི་ན་ཡོད་ལ་འོ་ར། བྲག་འདི། གར་ཅི་རེད། འབུ། ཞིག་ག་རེ་འགྲོ་བར་ད། ཡང་སི་ཅང་། ཕར་འགྲོ་ཨོ་དེ་རིང་ཀ། ཨོ་སྒེར་དུ་པ་ཤེ། ཨོ་དེ་རིང་ཀ། དེ་ར་ར་གོམ་པོ་རང་བྱུང་། Alright. ད་ང་ཚོ་ད་ལྟ་དེ་ལ་ཨི་སི་རེ་སི་ཊི་བྱེད་ཡ་རེད། དཔེ་ཆ་གཏོང་ཡ་རེད། ཨ་ནི་ཁྱོད་ཚོ་དེ་གོམ་པོ་རང་བྱུང་གང་འདྲ་ཆེན་པོ་འདུག་ཁྱོད་ཚོ་དེ་ཡག་པོ་ཞིག་བྱེད་རོགས་གྱིས། ད་ཡག་པོ་དཔེ་རྩ་རྩ་སླེབས་སོང་། ང་ཚོ་གོམ་པོ་རང་བྱུང་གི་རྩ་ཁོ་ར་ལ་འགྲོ་ལ་སླེབས་འདུག་ང་ཚོ་གོམ་པ་བྱ་ནས་དེ་མིན་སྦག་སྦག་ག་ལ་རོ། དེ་དོ། ཕ་པས་ཁོང་ཚོ་སྦག་སྦག་ཕར་བཀག་ཡོད་རེད། ཇ་བཏུང་། ཇ་བཏུང་ག་ཤོག་ཟེར། हाँ तो सो अभी हम लोग वहाँ पे चाय पीने जाएगा। सो बहुत बढ़िया। This is a holy mountain, holy mountain. Alright, so अभी मैं वहाँ जाएगा चाय पीने। ས་དེ་ང་ཚོ་ད་ལྟ་དེ་ཇ་བཏུང་ས་དེ་སླེབས་དེ་ར། ཨ་འདི་ཇ། ཨ་ཅོ་ལ་འདི་ཤ་ཨ་ཅོ་ག་ཅིག་འདིར་ཤ་ཇ་བཏུང་ས། ཨ་འདི་གོང་ས་19པར་འདུག་གོང་ས་19པ་དེ། དེ་ལ་ཡོད་ག་བ་ཡིན་ན་ཡོད་གོང་ས་19པར་འདུག་ཨོ་དེ་བོད་རྒྱལ་དར་འདུག་དེ། ད་འདི་སུས་སྦྱར་ཡོད་ན་བ་ལ་ཀོ་མེན་སེག་ཤན་ནང་བྲིས་རོགས་གྱིས། International Campaign for Free Tibet ལབ་བྲིས་འདུག་ད་དེ་ལ་བེན་ཌེ་ཇི་ཡོད། བེན་ཌེ་ཇི་ཡང་གཅིག་སྒར་དགོས། བེན་ཌེ་ཇི་ཡོད་ན་ཡང་ང་ཚོ་ཨ་ཅེ་ཡང་ལོ་གོ་དེ་སྒར་དགོས་རེད་ལ་ཡིན། ད་ལོ་གོ་ལོ་གོ་ལོ་གོ་ས་སྟ་ལོ་གོ་དང་པོ་སྦྱར་དགོས། ས་སྟ་ལོ་གོ་སྦྱར་དགོས་རང་ཚོ་ས་སྟ་ལོ་གོ། Free Tibet བ་གོ་ར་སྦྱར་དགོས། Free Tibet བ་གོ་ར་རེད་ད་གོ། ས་སྟ་ཨ་བུ་ཀ་མ་བི་ལོག། ཡེས། ང་ཚོ་སྦྱིན་བདག་ཚིག་ཡོད། སྦྱིན་བདག་ཚིག་ཡོད། མཇུག་མ་ཊེ་རེ་ཝེ་ལིང་བྱེད་དུས་ག་སྦྱིན་བདག་མེད། ད་ལྟ་ང་རང་ཚོ་ཨ་བུ་དང་ཁོང་ཚོ་གིས་བཏང་བསྡད་ཤག་ཨ་བུ་རྣམ་ཐར་དང་ཁོང་ཚོས་ལྟ་གི་འདུག་ད་ལྟ་ང་ཚོ་ལ་སྦྱིན་བདག་དགོས་འདུག་ས་སྟ་ཨ་བུ་ཀ་མ་ཊི་ཀེ་ཊི། ཁོ་མཛུ་གུ་དེ་ཨེགས་ཀིའུ་སི་བྱེད་རོགས་གྱིས། ང་ཚོ་ཚིག་རེད་ཚང་མ། གྲགས་པ་དང་རྒྱག་རྩིས་ཡོད་ད། ཨ་བུ་ཀ་མ་བི་ལོག། འདི་ཨ་བུ་ཀ་མ་བི་ལོག། མགོན་པོ་རང་བྱུང་འགྲམ་ལ། མགོན་པོ་རང་བྱུང་། ཨ་བུ་ཀ་མ་བི་ལོག་བ་དེ་གོ་ར་ལ་ཆ་བ་གོ་ར་དེ། ལ་ཡ་ཆོག་གི་འདུག་སིང་གུ་ལ་པཱས། སིང་གུ་ལ་པཱས་ཀུ་ཟིག་རེད། ད་ཁོ་ཐང་ལ་བཞག་དེ་ད་ཁོ་སི་ཊེན་ཌི་གོ་སོ། ཁོ་མར་ད་སི་པི་རིང་ཆག་ཨོ་ཨོབ་ཆག་སི་ཡ་ཞིག་འདྲ་རེད་ཁོ་ར། ཁོ་གི་སི་པི་རིང་ཆག་དོ་དེ། ཤེད་ཀྱི། སི་པི་རིང་མར་ད་སྦག་སྦག་ཨོབ་ཆག་སི་ལེ། ཨོ་ཁེ་ད་ང་ཚོ་དེ་སྦག་སྦག་དེ་ཚར་སོང་སི་པི་རིང་། དེ་གར་ཅི་སའིཌ་སི་ཊེན་ཌི། སི་ཊར་ཊི་བྱེད་མི་འདུག་ལ། སི་ཊར་ཊི་བྱེད་མི་འདུག་ར། སའིཌ་སི་ཊེན་ཌི་དེ་ཡར་བཀྱག་ན་ཡང་སྦག་སྦག་འགྲོ་གི་རེད། ད་འོ་དེ་འདི་གར་གོ་ལ་ཅོ་ཤི། ཁོ་གར་ཐུག་རེད་ལ། འདི་གོང་དུ་གོ་ཞེས་ཆུ། རྡོ་མང་པོ་དང་རྡོ་ག་ལ་ཁེས། ད་ང་ཚོ་དེ་ཤིང་ཀུ་ལ་པཱས་རེད། འདི་རོ་ཤིང་ཀུ་ལ་པཱས་གངས་རྒྱལ་དུ་རོ། ད་ང་ཚོ་དེ་ལ་ལྷག་ཡོད་མ་རེད། ད་ག་དྲི་ད་དྲུག་ད། ད་དུ་དེ་ཨོ། ཨེས་ཀ་སི་ང་ལ། ཏིང་ཏིང་ཀུ་ག་ཨེ་པ་གར་ཀུ་ག་ཏི་སི་ང་། ས་བེ་ཁ་བག་བག་ཤི་དུ་བེ། ཨ་ཚོགས་པ་རེད། ཝེ་ཙ་ཙ་ཚོགས་ཚོགས་ད། དེ་ལ་ང་ཚོ་ལྷག་ཡོད་མ་རེད། ད་ལྷག་ན་སྐད་སང་རེད། དེ་ལྷག་ན་ཡང་འདི་རེད། སྦག་སྦག་དེ་སྤྲད་ད་ཆུ་སོང་མ་རེད། ཆུ་བས། རིང་པོ་ཆགས་འགྲོ། ཨོ་ཁེ་ད་དེ་ཨའོ་གི་རྒྱ་ཊྲའི་བྱེད་འདུག་ཇ་སེ། Yes. Yep. Good job. Good job. དེ་སིང་ལང་རེད་ལ་ཡི་ཁོ་རང་གི་དོང་དེ། ཨོ་ཁེ་ད་དེ་ཤིང་ཀུ་ལ་པཱས་དེ་ཡོད་ལམ་ཁ་དཔེ་སྡུག་ཅག་འདུག་གནམ་གྲུ་ལམ་ཁ་དེ་བན་ཆེ་དེ་འོ་རེད་ལ། ལེ་ལོ་སྒོ་ཕྱེ་མ་ལ་སྒོ་ཕྱེ་ས་མ་རེད། དངོས་གནས་ལྟ་ད་ར། གངས་རེད་འདུག་ལམ་ཁ་པུ་ར་འདམ་བག་རེད་ཤག་ད་ད་ལྟ་དེ་ས་དོ་ཡང་པུ་ར་འདམ་བག་རེད་འདུག་ཅན། Oh God. ཅན། ཐེ་གེ་ཅན་དེ་སྡུག་ཅག་རེད་ད། ཁོ་ཅི་ཅན་ཁ་ཚ་གོན་ཅིག་བཟོས་རེད། ཁོ་ར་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 ལེད། དེ་མ་ལྟ་ད་ལམ་ཁ་ཡོད་སྡུག་ཅག་འདུག་ཁོ་ཚོ་ལམ་ཁ་བཟོས་ཏེ་ད་དོན་དག་ལེ་ལོ་སྒོ་ཕྱེ་གོ་མ་རེད་ད། དེ་ཤིང་ཀུ་ལ་པཱས་ལེ་རེད། ད་ལམ་ཁ་ཞེ་ན་ཚོ་ལོག་རེད་དེ། ད་དེ་པར་ཅི་ཏོ་བྱས་ད་ང་ཚོ། ད་ཁོ་ད་ལྟ་ཅན་འདི་ལྟ་འདི་འདུག་ར། དེ་ལ་ལམ་འདི་ལམ་ཁ་འདི་ལ་ཡ། ཐ་ ཐར་འགྲོ་བྱས་4x4ག་རི་མ་སི་བཏང་གོ་མ་རེད་ད་དེ་ལ། དེ་ལམ་ཁ་ཞིག་ཏོ་ཤིང་གུ་ལ་པཱས་ལ་ཞིག་ཏོ་4x4མ་གཏོགས་གཞན་པ་བཏང་གི་ཡོད་ར་མ་རེད། ཁོ་ཚོ་གི་རིས་ལེན་གི་མེད་ད། ག་རི་ཆུང་བ་དེ་ཚོ་ལས་རིས་བཅས་ལེན་གི་མ་རེད་ད། འོ་དེ་ག་རང་རེད། སྦག་སྦག་ཡིན་ན་བཏང་གི་རེད། ལམ་པ་དུ་དུ་འདི་སྡུག་ཅག་དུ། Oh my god. ལམ་པ་དུ་སྙོམས་པར་ལས་ཀ་བྱེད་ཀྱིན་འདུག་ཨ། ཤིང་གུ་ལ་रास्ता तो बहुत खतरनाक है भाई लोग। Only two wheelers and 4x4 vehicles allowed in this route. Oh, see. Up. ལམ་པ་दिमाग खराब है ये। Alright. ཡང་སྒོ་ནས་བུད་སྟེ། ཡང་དེ་ལ་ཁྱེད་ས་ལམ་པ་དཔེ་སྡུག་ཅག་ད་དེ། ག་ད་མང་པོ་དཔེ་དོ། ཁྱེད་རོ། ཡང་ཐག་ལ་ཕི་འགྲོ། ནི་མེ་ཤི་འགྲོ། སི་ཊེན་མ་ཚ་དེ་ན་ཡང་མེ་ཤི་འགྲོ། སི་ཊེན་དེ་འཇིམ་ཅིག་ཡར། བ་བ་དང་སི་ཊེན་ཡར་ཡར་རང་ཅིག་བཞག་པར། ཁོ་པོར་ཤི་ད་དེ། Alright, ཚང་མ་ལོ། ཧན་དེ་4x4ག་རི་མ་སྟང་མ་ལ་ཡི་ད་འོ་དེ་འུ་ནེར་ད་འདི་ད་འདི་ཏའི་ཚུད་ད། འདི་འདི་འདི། ཐོང་ད་མོ་ཊ། འདི་ཏའི་ཚུད་ད། ལུས་རེད་ཤག་དེ་4x4ག་རི། Wow. ལམ་པ་ཞིག་ན་ཚོ་ཞུ་འགྲོ་བར་དུ། བོད་པའི་ཕོ་གསར་དེ་ཚོ། བོད་པའི་ཕོ་གསར་བརླག་གིན་མ་རེད་ལ་ཡིན། རྒྱབ་ལོགས་བོད་པའི་རྒྱལ་དར་དེ་ལྟ་ཡར་ཀུན་དགའ། དོ་རུང་ང་ཚོ་ཚོགས་པ་ཚ་ཡར་ད་བོད་པའི་རྒྱལ་དར་དེ་ད་འདྲ་གཙང་ཐེངས་ཡིན་ཡོད་ད་ཐུང་ད། ཨེམ་ཇི། रास्ता देखो भाई, रास्ता देखो भाई। कहाँ पे आ गया हम लोग? शिंकुला पास। Crazy road. Beautiful road, crazy road, but beautiful. Full adventure. འདི་གངས་ཕིཊ་ལྟ་ས་རེད་ད། པའིབ་དོ། ཧོ། གངས་ཀྱི་ཕིཊ་ལྟ་ས། ཕིཊ་རོ། Oh my gosh. Still. དེ་མ་འགྲོ། Still long way to go. ད་ཀོ་ཡི་བེ། Finally we reach Shingula Pass. See? ཨ་མ་མི་མང་ལ་བའི་གར་མང་ལ། ས་རར་ཚོང་དེ་འདི་གང་ས། ཧ། ཧོ་འདི་ལས་ད་ལམ་ཁ་ལས་སོང་བས། ད་ད་བ་བ་དང་ཡང་འདྲ་འོང་། ཧ། འདི་BMW ཟེར། བའི་ཀ་ཡག་པོ་དེ་རེད་འདུག་གས། བའི་ཀ་ཡག་པོ་དེ་རེད་འདུག་ལེ། ད་འདི་རེད་ལ་འོར་ད་ཤིང་གུ་ལ་པཱས། Interceptor 650। यहाँ पे पहुँच गया है। Yak 27 AG bike। གཙང་མ་བཟོ་དུས། ཤིང་གུ་ལ་པཱས། ཟེར་ནོ། ཤིང་གུ་ལ་པཱས། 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 ཤིང་གུ་ལ་པཱས་དེ་ང་ཚོ་པཱས་ཞིག་ཡིན་ལ་ཡིན་ད་དེ། पास हो गया, शिंकुला पास हो गया भाई। सब देखो भाई, गो सफेद सफेद है। Oh my god. འདི་ཆུར་ཞིག་གེ། དོ། སྙིང་རྗེ། Lake, small lake. Chota lake. ཤིང་ཀུ་ལ་སྟོན་དགོས་ར་ཁྱོད་ཚོ། བོཊ་འདི་ག་སྟེ་ཤིང་ཀུ་ལ་བོཊ། ཨ་བུ་ལ། ཤིང་ཀུ་ལ། ཤིང་ཀུ་ལ་16500། 80། མཐོ་པོ་ཞེ་པོ་བཏབ་མ་རེད་དོ། ད་དེ་ཟླ་བོ་ཟླ་བོ་རེད་ད་མང་ཆེ། ང་ཚོ། པ་ཞིག་ད་མེད་རོ། 1000་ཚར་ཟེར་མི་དེ་ཁར་ཏུང་ལ་1000། དང་ལ་ལ་17་རེད་ད། དང་ལ་ལ་17་རེད་དེ། 17། ཁར་ཏུང་ལ་18་རེད། ཁར་ཏུང་ལ་18་རེད། རེད་ད་ཟླ་བོ་ཟླ་བོ་རེད་17། ད་ར་ར། དེ་ལམ་ཁ། དང་ལ་ལ་ད་དེ་ཚོ་ད་དེ་ལམ་ཁ་འདུག་ག་དོ། བེད་ཁོ་ར་ལམ་ཁ་འདུག་ད་དེ་ད་ལམ་ཁ་གསར་པ་སྒོ་ཕྱེ་རྒྱུ་རོ། དེ་རེད། ལམ་ཁ་སྡུག་ཅག་ཞུ། དེ་ལ་4x4་མ་ཟད་ག་རི་བཏང་གི་མི་འདུག་ཨ་ནི་བའིག་བཏང་གི་འདུག་ཡིན་ས་རེད། ཡིན་ད་ལམ་ཁ་འདྲ་སྡུག་ཅག་འདུག་ག་རི་4x4་མེན་ད་ལས་ལོ་ཡོང་ས། ནས་མ་ད་བཏང་ན་འགྲིག་ས་རེད་ཁོ་ཚོ་གི། མ་ད་བཏང་ན་འགྲིག་ས་རེད་བ། ཐུར་ད་འགྲོ་ས་རེད། ཡར་འཛེག་ཐུབ་ཡར་འཛེག་ལ་4x4་དགོས་འདུག་ཁོ་ཚོ་ཡང་མེད་རིས་ལིང་གི་མི་འདུག་ཨ་ཙ། དེ་ཡོད་དེ་ཤིང་ཀུ་ལ་པཱས་མཐོང་གི་འདུག་ཡོད་ཚོ། དེ་རེད་ལའི། འོ་དེ་སྦག་སྦག་འདྲ་མི་འདྲ་མང་པོ་ཞིག་སླེབས་ཤག་དེ་སྦག་སྦག་རྫིག་པོ་རྫིག་པོ་དེ་འདྲ། དེ་ཌུ་ཀ་ཊི་རེད། ཌུ་ཀ་ཊི། དེ་ཌུ་ཀ་ཊི་རེད། ཨ་བེ་སྦག་སྦག་རྫིག་ག་ལ། སི་ཀི་རེམ་བི་ལར་ཌུ་ཀ་ཊི། དེ་ཁར་ཤི། སི་ཀི་རེམ་བི་ལར་ཌུ་ཀ་ཊི་རེད་དེ་གས་ཚང་མ། སོ་སོ་གི་སྦག་སྦག་ཡ་རྫིག་པོ་ཁྱེར་སླེབས་འདུག་ད་རྒྱ་གར་དུ་ཚོ། ད་ལི་རེད། འདི་ཁར་ཤི་ཌུ་ཀ་ཊི། ཝའོ་ཚང་མ་ཌུ་ཀ་ཊི་ཞིག་རྒྱབ་པ་དེ། སང་གི་ས་ཧྥི་དེ་ཡོད་ཚོ་ད་རེད། སི་ཀི་རེམ་བི་ལར་ཌུ་ཀ་ཊི་དེ་ཡོད་ཚོ་ད་སྦག་སྦག་ཆུང་ཆུང་བེད་ཚེ། ཁོ་ཡོད་ཆུང་ཆུང་དེ། सुपर बाइक हो त, सुपर बाइक दियो, सुपर बाइक। ये सब सुपर बाइक है भाई। དཔལ་ལྡན་ལྷ་མོ་གསུང་བྱོན། དཔལ་ལྡན་ལྷ་མོ་གསུང་བྱོན་དེ་ལ་ཡོད་རེད་ཙ། དཔལ་ལྡན་ལྷ་མོ་གསུང་བྱོན་དེ་དེ་རེད་མཇལ་ཁ་འགྲོ་འདུག་སྟེ་མི་གཅིག་ཁྲིད་འགྲོ་འདུག་དེ་མི་དེ་རེད། དེ་ཨ་ལ་དགོན་པ་ཟམ་པ་བ་ལ་འདུག་དེ་ཟམ་པ་བ་ལ་འདུག་དེ་དཔལ་ལྡན་ལྷ་མོ་གསུང་བྱོན་དེར། དཔལ་ལྡན་ལྷ་མོ་གསུང་བྱོན། དཔལ་ལྡན་ལྷ་མོ་གསུང་བྱོན་ཁོ་རང་ལོགས་ལ་ས་གོ་ཡོད་ས་ཨི་ནས་པའི་དལ་འགྲུལ་ཏེ། ཧང་གོ་པི་གོ་དོ། དཔལ་ལྡན་ལྷ་མོ་དེ་ནི་མ་བ་ཅིག་ལ་ཡོད་ས་རེད། གསུང་བྱོན་འགྲོ་ཆེ་ཟམ་པ་བ་ལ་ཡོད་རེད། ག་རེ་ཡོད། वो नहीं है ऐसा गर्दन सफेद सारस की तरह, ऐसा नहीं है, एक सफेद जैसा, ऐसा जैसे वो इतना तक गर्दन दिखाई देता है खच्चर का ना, सफेद सा नहीं है, नीचे से एक सफेद ऐसा किया है। ऐसा जैसे मुंह ऊपर तक के हाँ, ये वाला। ये ना ऐसा। वो དཔལ་ལྡན་ལྷ་མོ་क्या है? ག་རེ་སྦྲུལ་རེད་ལབ་པ་རེད། དེ་ནི་ལོ་སུ་སུ་ཤར་ལ་དེ་ཀི་རི་རི་ཡུ་ཤར། ཉི་མ་ཡིན་ན་ཆ་ཚང་དེ་ཚང་ལ་ད་ཉི་མ་ཉི་མ་ཆ་ཚང་འདི་ནི་ཆ་ཚང་ད་འདི་འོག་ལ་མཚམས་མཚམས་རྒྱག་ས་ཞིག་རེད། ཇོ་མ་ཡོད་དར་ཆ་ལི་ར་ནི་མ་ན་ལི་ནས་དར་ཆ་འགྲོ་ར་དར་ཆ་འགྲོ་དུ་ཟམ་པ་དེ་ཐུག་གི་རེད་ད། པཱ་ལགས་མོ་ལ་པཱ་ལགས་མོ་འགྲོ་ཞིག་བྲིས་འདུག་སོང་པཱ་ལགས་མོ་ཟམ་པ་ལ་ནི། ཨ་ཁྱོད་རང་ཚོ་ཟམ་པ་འདི་རེད་ཡོད་ཨ། ཟམ་པ་གསར་པ་གསར་རྐྱང་ཞིག་རེད། ཨ་འདི་བ་དེ་ཁྱོད་རང་ཚོ་འདི་བ་དེ་རྗེས་ལོ་ཡིན་གཅིག་མིན་གཅིག་ངས་དེ་བི་ཌིའོ་བྱ་དོ་ནང་ལོ་ཟུམ། སྤྲུལ་པ། སྤྲུལ་པ་འགྲོ་རེད། འོ་དེ་འོ་དེ་གི་རི་མོ་རེད་ཤག་དང་ཤོས་ཡོད་ད་ལྟ་སོག་པོ་གི་རིན་པོ་ཆེ་རྩ་ཆེན་པོ་བྱས་ལ་གོང་ས་མཆོག་གི་བསྟོད་བསྔགས་མང་པོ་བྱས་རེད་ལ། ཁོང་དང་པོ་ཕེབས་དུས་སྐབས་སུ་ཁོང་གིས་བསྟོད་རེད་ལ། མི་མང་ལ་ཚང་མ་འགྲེལ་བཤད་རྒྱབ་བྱས་རེད་ལ། ཨ་ནི་འོ་དེ་རྗེས་ལ་མར་པ་ལོ་ཙཱ་བ་ཡོད། མར་པ་ལོ་ཙཱ་བ་ཁོང་གིས་ཨ་ནི་དེ་ རྒྱ་ནག་ལ་དཔལ་ལྡན་ལྷ་མོ་ཞིག་དེ་དུས་ལ་ནི། ཐག་རིང་པོ་ནས་ཕྱིན་ནས་གོམ་པ་རྒྱབ་ནས་རེད་ལ་མི་མང་མཉམ་དུ། ཁོང་གིས་འདི་བྱས་རེད་ལ། གོང་ས་མཆོག་2010་ལ་ཕེབས་ཡ་ཆེད་ལ་ད། ཡིན་ནའི་གནམ་གཤིས་ཡག་པོ་མ་ཐོན་ནས་ཕེབས་ཐུབ་ཡོད་མ་རེད་ལ། ད་ད་ལྟ་ཕེབས་ཀྱི་རེ་བ་དཔེ་བྱེད་དགོས་རེད་ལ་ཡུལ་མི་གང་ཟག་གིས་གོང་ས་མཆོག་ཕེབས། སྒོར་མོ་200་སྟེར། ངོ་འདི་ཤར། ངས་དེར་ད་བྱུང་བ་ཁྱང་སི་ལོ་ཡང་ན་དཔལ་ལྡན་ལྷ་མོ་བ་ཕྱིན་ནས། ཐུགས་རྗེ་གནང་། ཨོ་ཁེ། དེ་ཁ་སང་ང་ཚོ་དེ་གཉིས་ནས་ཡར་འགྲོ་ཡ་ཅི་རེད། དེ་གཉིས་ནས་ཡར་དར་ཆ་ནས་ཡར་འགྲོ་ཡ་ཅི་རེད། ཤིང་ཀུ་ལ་པ་དམ། དེ་ཚོ་སྐོར་ར་རྒྱག་ཅི་རོ། སི་སུ་ནས་ལས་འདུག་ག་ལ། དེ་གཉིས་ནས་ཀོ་འགྲོ་ཡ་ཀ་འགྲོ་ཡ་ཊྲའི་ཅི་རོ། བཏང་མ་སོང་། བཏང་མ་སོང་། པུ་ལིས་ལངས་འདུག་ཨོ། ཚུར། ད་ད་ལྟ་ཕར་བཏང་གི་ཡོད་ས་རེད། ད་ད་བཏང་གི་འདུག་པུ་ལིས་མི་འདུག་པུ་ལིས་མི་འདུག་པུ་ལིས་སྐོར་ར་མི་འདུག་དེ་ལ། All right. ད་མཇུག་མ་མཇུག་མ་ཁྱོན་སུ་སླེབས་ཡོང་ན་བཏང་གི་འདུག་ད་དེ་ཤིང་ཀུ་ལ་38། པ་དམ་143། ཤིང་ཀུ་ལ་39་རེད་འདུག་པ་དམ་143། ཉེ་རག་ཉེ་རག་218། ཨ་མ། ཀར་གིལ་480། ང་ཚོ་ཉེ་རག་འགྲོ་ས་རེད། པ་དམ་འགྲོ་ས་རེད། ཤིང་ཀུ་ལ་འགྲོ་ས་རེད། དེ་རེད་ལེ། གླེ་འགྲོ་ས་རེད། དང་ལ་ལ་འགྲོ་ས་རེད། སར་ཆུ་འགྲོ་ས་རེད། བ་ར་ལ་ཆ་འགྲོ་ས་རེད། དེ་ན་ནི་ཀར་གིལ་གཅིག་པུ་འགྲོ་ཡོད་མ་རེད། ཀར་གིལ་གཅིག་པུ་འགྲོ། ཞེས་པ་འདི་བོད་ག་བོད་ན་ཡོད་པ་ས་འགྲོ་ས་རེད། པ་སྨྱོན་པ་རེད་ལེ་དེ། བོད་པའི་ཕོ་གསར། ཨོ་ཁེ། ཁོ་བེ་ཏི་ཟོ་རུ་འདུག་ལ། ད་མགྱོགས་པོ་མགྱོགས་པོ་བྱ་ཡིན་ད་ལོ། Full and final. ལ། Full stop. Full stop now. ད་མ་སི་སུ་ལ། Alright, ཚང་མ་ལོ། Once again. ཚང་མ་གསུང་ཆོས་ཚ་སླེབས་བསྡད་ཡོད། ད་ཚང་མ་ལོ་སླེབས་རོ། ཅེས་པ་སི་སུ། ཡང་རང་ཅག་རོ། ཚང་མ་གསུང་ཆོས་མཇལ་རག་སོང་། མར་སླེབས་ལོ་འདུག་ག་ལ། ད་ད་ལྟ་ང་ཡང་ཐེངས་མ་བཞི་པ་རེད། ད་ཐེངས་མ་བཞི་པ། ཐེངས་མ་བཞི་པ་རེད། དེ་ནས་དེ་ཀུན་དགའ་ལགས། ཀུན་དགའ་ལགས། ཀུན་དགའ་ལགས་མ་ལྟ། ལེས་ཏེ་ཨ་ཅག་ལེས་སོ། ཨ་ནང་ལ་མཇལ་ག་རེད་ནས། ནང་ལ་བི་ཌིའོ་བྱ་ཆོག་མ་རག་གོ་ཡ། Okay, ཚང་མ་ལོ། Good morning, good morning, good morning. ད་དེ། ད་ཡང་པེ་ཀིང་བྱེད་དུས་རེད། དང་པོ་ང་ཚོ་དེ་ལ་དེ་རེད། འདི་རུམ་ལ་རོ། འཛོམས་ས་མགྲོན་ཁང་རེད་དོ། འདི་ཀ་ལད་བ་དེ་ག་རང་ལ་ཡོད་རེད། ཀ་ལད་བ་དང་དེ་ངས་དེ་ང་ཚོ་ཡ་གནས་སྐོར་བ་འགྲོ་དུས་ག་ལ་ནི་ང་ཚོ་འདི་ཁང་པ་དེ་ཕ་ཚོད་དེ་བསྡད་སོང་། རྒྱ་ཁང་པ་དེ་ལ། དེ་རིང་ང་ཚོ་ཚུར་ལོ་ལོ་སླེབས་དུས་ང་ཚོ་དེ་འཛོམས་ས་མགྲོན་ཁང་ལ་འདི་ར་བོད་པ་ཅིག་རེད་ཤག་ཀར་འདི་བྱེད་རོ། འདི་སྤྲད་སོང་། ཡ་ཡ། ད་ང་ཚོ་དང་པོ་འདི་འདི་རེད། ཀ་ལད་ལ་རོ། ཨ་ནི་ད་ང་ཚོ་པེ་ཀིང་པུ་ར་ཚར་སོང་། ད་ང་ཚོ་ཐོན་འགྲོ་རེད། ད་ང་ཚོ་འདི་བི་ལོག་འདི་དེ་ག་རང་མཚམས་བཞག་རེད་རོ། མེད་ད་ང་ཚོ་ནང་འདུག་རེད། ད་འོ་དེ་ག་རང་བི་ཛི་ཆགས་འདུག་རོ། འདི་ངས་འདིར་པུ་ར་ཆུ་ཚོད་5་འོང་ལངས་ལངས་འགྲོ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 ་དེ་རོ། ད་ཉི་མ་10། 11། 12། ཉི་མ་12་ཊི་རིབ་ར་བུ། ཉི་མ་12་མཚན་11། ཉི་མ་12་མཚན་11། ལ་ཀ་ཏར་འགྲོ་རེད་ལེ་ང་ཚོ། ཨོ་ཁེ། ཚང་མ་ལོ། ད་དེ། ད་ང་ཚོ་ག་པར་སླེབས་རེད། ཧོམ། ཧོམ་ཡིན་ཞིག་ཅོང་ཏ་ར། ད་ང་ཚོ་ཅོང་ཏ་ར་སླེབས་ཚར་རེད། ད་ང་ཚོ་ཀ་ལད་ནས་ཌའི་རེག་ཁོ་རེ་སླེབས་རེད་ཡོ། ཁ་ཏ་ཚིག་མི་འདུག་གས། ད་ངས་གནང་གི་འདུག་ཀ་ལད་ནས། ཀ་ལད་ནས་མན་ཌི་ལ་འགྲོ། མན་ཌི་ནས་ཧར་ཌི་རའིབ། ཧར་ཌིསྐ་ཉོས་པ། ཧར་ཌིསྐ། ཨོ། གཅིག་ལྷག་ཧར་ཌིསྐ་གཅིག་ཉོས་རོ། ཡང་ཧར་ཌིསྐ་གཅིག་ཉོ་བའི་གལ་ཆེན་པོ་རོ། ཡང་ད་ལྟ་བི་ཌིའོ་མང་པོ་བཟོས་ར། འདི་གང་ས་ཚུར་བླུག་དགོས་རོ། ཨ་ནི་2TB་ཉོས་རོ། 2TB་ལ་ན་GB་2000་ཉོས་ཡིན། ཨ་ནི་འོ་དེ་ལ་སྒོར་མོ་5500་འགྲོ་སོང་། ད་ང་ཚོ་དེ་ཉིན་ནས་མི་འདྲ། ང་དང་ཀུན་དགའ་གཉིས་བིར་ལ་འགྲོ་རོ། ཁོང་ཚོ་གསུམ། ཚེ་ནུ། ཨའུ་རྣམ་དག་ཨའུ་ཡེ་ཤེས། ཁོང་ཚོ་གསུམ་བཀྲ་ཤིས་ལྗོངས་འདུག་ད། ད་ང་ཚོ་དེ་ཉིན་ནས་བའི་བའི་ལབ་རེད། བའི་བའི་ཊ་ཊ་ལབ་རེད། བའི་བའི། བའི་ལབ་མེད་ད། བའི་ལབ་མེད་པས། ག་འདྲ་བྱུང་ཅིག་ལབ་ད། ལགས། ཨོ་རོལ་ཅིག་ལབ་ད། དཔེ་མ་སྲིད་སྐྱིད་པོ་བྱུང་སོང་། ཨེ་འདྲ་སེམས་པའི་ཁར་བསྡད་རོགས་ཨ་མ་རྒྱབ་ལོགས་ལ། ཁོ་ལབ་མི་འདུག་ཨའུ་ལབ་ད། ཨའུ་ཨོ་རོལ་ཅིག་ལབ་ད། ག་འདྲ་བྱུང་ས། ཨོ་ཝར་ཨོལ་འདོད་པ་ཁེངས་པ་དང་འདོད་པའི་ཆ། ད་འདོད་པ་ཁེངས་པ། དངོས་གནས་ལ། ང་འདུག་འདུག་ག་ལ་ཞག་པོ་17། 18་དེ་རེད། ཞག་པོ་དེ་ཉུང་ཤོས། ང་ཚོ་ག་ཚོད་རེད། ཉི་མ་12། ཉི་མ་12། ར་ནིང་རོ། ཉི་མ་12་ར་ནིང་། རེད། ད་ནེག་སི་ཊའིམ་སྨོན་ལམ་ཡོད། དེ་ཞིག་ཞག་པོ་15། 20། 15། 20་འགྲོ། ཁ་བ་ད་ས་ཆ། ཅམ་པ་སྤང་གི་ནས་ཡར་སྐོར་ར་སྐོར་ནས། ཅམ་པ་སའིཌ་ནས། ཅམ་པ་སྤང་གི་དེ་པར་ཡ་སྐོར་ནས། ནང་སྐོར་རྒྱག་ནང་སྐོར་གཡས་སྐོར་རྒྱག་ནས། གཡས་སྐོར་རྒྱག་དེ་ང་ཚོ་ཕྱི་སྐོར་ལ་ན་ཕྱི་སྐོར་ཆབ། ཚད་མ་རང་ཕྱི་མ་ཕྱི་སྐོར་མ་རེད་ད། ཕྱི་སྐོར་འདྲ་བོ་རེད་ད། རེད་ཡོང་། ཕྱི་སྐོར་འགྲོ་ཆ་ར། རེད་ཕྱི་སྐོར་རྒྱག་ཨོ་དེ་འདྲ་རེད། དེ་རིང་ཨ་བུ་ལ་ཐེང་ཀིའུ་ལབ་ཡིན་ང་ཚོ་དེ། ཨོ་ཡིན་པ་ར། ཟ་ཡ་དང་བཏུང་ཡ་མང་པོ་ཅིག་སྦྱིན་བདག་ཐོན་སོང་ལ་ཞུ་ཨ། ཟ་ཡ་བཏུང་ཡ་སྦྱིན་བདག་དཔེ་མང་པོ་ཐོན་སོང་། ཐུགས་རྗེ་གནང་། ཨ་ནི་འདི་ཨའུ་སི་བསམ་གྲུབ་རོ། ཨའུ་སི་བསམ་གྲུབ་ཀྱིས་པའི་ང་ཚོ་འདི་བྱས་སོང་ར། འགྲོ་སོང་དང་དངུལ་དེ་ཞིག་བསྐུར་ཤག་ཨ་ནི་འོ་འདི་ལ་ཨའུ་སི་ཚེ་བསམ་གྲུབ་ལ་ཐེང་ཀིའུ། ཨ་ནི་ཨའུ་རྣམ་དག་ལ་དམིགས་བསལ་ཐུགས་རྗེ་གནང་ལབ་ཡིན། ང་ཚོ་དེ་ཊུར་ལ་ཡང་སྦྱིན་བདག་མང་ཤོས་ཁོ་རང་ཕྱིན་སོང་ལབ་ཤག་རེད་ད་མང་ཆེ་རེད། མང་ཆེ་རེད། རེད་འོ་ང་ཚོ་མང་ཆེ་ད་ཟ་ཡ་བཏུང་ཡ་དེ་ས་མང་ཆེ་ཨའུ་གི་དེ་བྱས་སོང་། ཁོ་ནི་རྒྱབ་བསྡད་དེ་སོང་། ཀེབ་ཏན། ཀེབ་ཏན་ནི་རྒྱབ་བསྡད་ང་ལ་ཉེ་འགྲོ་རྩ་བསྡད་དེ་སོང་། གཞས་ག་འདྲ་ཡག་པོ་བཏང་འདུག་གཞས་ཡག་པོ་འདུག་མ་ལབ་ག་ལ་རྫུན་མ་རེད་ཁོ། གཞས་ཡག་པོ་བཏང་མི་འདུག་ཡག་པོ་བཏང་མི་འདུག་ད་གཟོད་ཀུན་དགའ་སྒུག་བསྡད་རོགས། ཀུན་དགའ་བསྡད་ལྷག་ཤག་ཨོ་སི་ནི་ད་དེ་བ་བི་ཌིའོ་གྲོགས་པོ་ན་ཡོད་ཟེར། ཀུན་དགའ་གྲོགས་པོ་ན་ཡོད་ཟེར། ད་ང་ཚོ་དེ་བ་བི་ཌིའོ་དེ་ག་ལ་འཛོམས་བྱས་ཡིན་རོགས། ཨ་ནི་དེ་བི་ཌིའོ་དེ་གང་མང་ཤེར་བྱེད་རོགས་བྱེད། ལེས་ཏེ་ཀུན་དགའ་ཏག་ཏག་ལེས་ཏེ། ཝོ། ཨའི་གི་ཤོར་འགྲོ་བ་ཞིག་དེ་ཡ། ཡ་ཤོར་འགྲོ་བ་ཞིག་དེ་ཀ་ཚེ་ས་མར། ཡ་དེ་ནི་ལའིཀ་ཤེར་སབ་སི་ཀ་རའིབ། ཨ་ཞང་ལ་ཇུ། ཨ་ཞང་ལ། ཨ་ནི་ཁོ་དཀའ་ལས་ཡ་ཡི་རྒྱག་ཚོར་བ་ཁོ་ལ་ལའིཀ་དང་སབ་སི་ཀ་རའིབ་མང་པོ་བྱེད་རོགས་བྱེད། ཁོ་ག་ཅིག་དེ་ཡིན་གཅིག་མིན་གཅིག་ལྟ་རོགས་བྱེད་ད་དེ་འདྲ། ལྟ་རོགས་བྱེད། ལྟ་རོགས་བྱེད། ག་འདྲ་ག་འདྲ། ལྟ་རོགས་བྱེད་ག་ལ་ད་ལྟ་ཚ་ལ་ཟིན་གྱི་མི་དེ་ཚོ་བི་ཌིའོ་འདི་ལྟ་དུས་ལ་ཟིན་རོགས། ཨ་སྐྱིད་པོ་བྱུང་སོང་རོགས་ང་ཚོ། སྐྱིད་པོ་བྱུང་སོང་། དཔེ་སྐྱིད་པོ་བྱུང་སོང་། ཨེཌ་ཝེན་ཅར་ཕུལ་ཨེཌ་ཝེན་ཅར། ཨ་ནི་གནས་སྐོར་བྱ་དུས་ད་ག་ལ་བར་དེ་ལ་དགོན་པ་རྩ་ཆེན་པོ་དང་མང་པོ་ཞེ་པོ་ཅིག་མཇལ་ར་སྟ། ད་མ་འོངས་པ་འདི་ལི་ཡོད་མེད་ཧང་མ་སྟ། མ་མཇལ་ཧང་སང་ཡ་དེ་འདྲ་ཡོད་མཇལ་ར་སྟ། ད་བི་ཌིའོ་ནང་ཁྱེད་ཚོ་མཐོང་ཡོད་ཀྱི་རེད། ཡ་ཀུན་དགའ་གཅིག་ལ་ད་ལགས། བའི་བའི་ལ་ད། བའི་བའི། དོ་ཁོ་གི་ད་ག་ར་ད་གཅིག་ལ་ལ་ད་གཅིག་ལ། ཡ་འུ་སི་ལ་ད་ག་འདྲ་བྱུང་སོང་། ཨོ་ཝར་ཨོལ་ཊི་རིབ་དེ། ཨ་ལེ་ཨོ་ཝར་ཨོལ་ཡོད་སྐྱིད་པོ་བྱུང་། སྐྱིད་པོ་བྱུང་སོང་། ཨ་ནི་གཞན་པ། གཞན་པ་ཧ། ཨོ་ཁེ་ད་ལྟ་ཁོ་དེ་ཧ་ལ་ད་མི་འདུག་ཁོ་ད་དེ་ཧ་ལ་ད་མི་འདུག་ཁོ་དེ་སི་ཐོམ་སི་སི་རུ་ཆ་དུ་ཤ། བའི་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 ཚང་མ་ལོ།